རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བོད་ཕྱི་ནང་གཉིས་ཀྱི་གཡུང་དྲུང་བོན་གྱི་དགོན་སྡེ་ཁག་གི་བསླབ་པ་སློབ་གཉེར་གྱི་གནས་སྟངས་དང་། སྨན་རིའི་ཁྲི་འཛིན་34པ་མཆོག་གིས་གཡུང་དྲུང་བོན་གྱི་དབུ་ཁྲིད་ཀྱི་ཐུགས་འགན་བཞེས་སྟངས་སོགས་ལ་བཅར་འདྲི་ཞུས་ཡོད། སྨན་རིའི་ཁྲི་འཛིན་རིན་པོ་ཆེ་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་འདིར་ཕེབས་པའི་སྐབས་འདིར་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་དེ་ནས་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དྲི་བ་དང་པོ་དེ་ད་ད་ཐེངས་རིན་པོ་ཆེ་ཅིག་ཨ་རི་དང་རྒྱལ་སྤྱིའི་ཐོག་ཡ་ཕེབས་ཀྱི་འདུག་ཅིག་ཕེབས་དོན་གཙོ་བོ་དེ་ཨ་རི་ར་དོ་བ་ཅིག་ག་བ་ག་བ་ཡིན་ན་དེ་ནས་ས་གནས་ག་ཚོད་སུ་ཕེབས་ཡོད། འོ་ལགས་སོ། ད་གསན་མཁན་རྣམ་པ་ཚང་མ་ལ་ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་འདྲ་ཡིན་དུས་གང་ང་ད་ལན་ཡོ་རོབ་ཁུལ་དང་ཨ་རི་ལ་བཅར་ཡས་དེ་དང་དག་དེ་གཙོ་བོ་དེ་གཡུང་དྲུང་བོན་གྱི་ཆོས་ཚོགས་མང་པོ་ཅིག་ཡོད་རེད། དེ་ང་སྨན་རིའི་ཁྲི་འཛིན་གསར་པ་ཅིག་འདེམས་ཐོན་བྱུང་ནས་ད་མི་དེ་ཚོ་ལ་འབྲེལ་ལམ་བྱ་ཡ་ཆེད་དུ་གཙོ་བོ་དེ་ཅིག་ཆོས་ཚོགས་ཀྱི་བླ་མ་ཁག་ཡིན་ན། ད་ཀྱི་ཉི་མ་ནི་ངོ་ཤེས་དེ་རེད། ད་སློབ་མ་མང་པོ་ཅིག་ཁོ་རང་ཚོ་གི་སློབ་མ་མང་པོ་ཅིག་དང་མ་ཐུག་པ་ཅིག་དེ་འདྲ་ཅིག་དེ། དེ་ནས་ད་ཁོང་རྣམ་པ་ཚོ་ཐུག་ཡའི་ཆེད་དུ་ལབ་ནི་རེད། དེ་འབྲེལ་བ་བྱ་ཡ་ཆེད་དུ་རེད། དེ་འདྲ་བྱས་ནས་ད་ཀྱི་ཕར་ད་དང་པོ་འབྲེལ་བ་ཡག་པོ་ཅིག་བཞག་ཐུབ་ན་བསམ་པའི་བསམ་པ་ཅིག་བྱས་ནས་ད་ཕྱི་ལོགས་ལ་ཡོང་བ་དེ་རེད། ད་དེ་ནས་ཅིག་ཨ་རི་ཡིན་ན་རེད། མེག་སི་ཀོ་རེད། དེ་མིན་པའི་ཅིག་ཡོ་རོབ་དང་དོ་བ་སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་མ་བརྩིས་པའི་ད་ནུབ་ཕྱོགས་རྒྱལ་ཁབ་ཁག་ལ་དོ་བ་ན་ཅིག་གཡུང་དྲུང་བོན་གྱི་ད་དགོན་པ་ཟེར་ན་རེད། ཅིག་ཆོས་རིག་གི་ལྟེ་གནས་དེ་འདྲ་ག་ཚོད་ག་ཚོད་ཟིན་ཡོད། ལགས་སོ། ད་འདི་དཔེར་ན་རྒྱ་གར་དང་བོད་མ་བརྩིས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཨ་ནི་ཆོས་རིག་གི་ལྟེ་གནས་ལབ་ན་ཕལ་ཆེར་ངའི་གི་ཤེས་པ་ལ་50རྩ་གྲངས་ཅིག་ཡོད་འགྲོ་བསམ་ས་འདྲ་འདི་འདྲས་ཅིག་འདུག་དེ་ངས་གྲངས་ཀ་ཏན་ཏན་གྱི་གསལ་བོ་ཅིག་ད་ཡང་ཞུ་ཐུབ་མ་སོང་། ད་དེ་ཚོ་ཅིག་སྨན་རིའི་གླིང་གི་ཐད་ཀར་འཛིན་སྐྱོང་བྱེད་དགོས་པ་དེ་འདྲ་རེད་པས། ཡང་ཅིག་འགན་འཛིན་སོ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 ་གི་རྦད་དེ་ཅིག་བདག་སྐྱོང་བྱེད་དགོས་པ་དེ། སྨན་རིའི་གླིང་གི་ཐད་ཀར་འཛིན་སྐྱོང་ར་ཅིག་གཟིགས་རྟོག་ག་ཚོད་ཟིན་གནང་དགོས་ཀྱི་ཡོད་རེད། ད་དེ་ཚོ་ཆོས་ཚོགས་དེ་ཚོ་ཚང་མ་དེ་སྨན་རིའི་གླིང་གི་འཛིན་སྐྱོང་ཡོད་མ་རེད། ཁོ་རང་ཚོ་སྒེར་སོ་སོ་གི་ད་བླ་མ་ཁག་ལ་ནི་རེད། ཉི་མ་སྨན་རི་རེད། ཨ་ནི་དེ་ག་ནང་བཞིན་གི་བལ་ཡུལ་ཁྲི་བརྟན་ནོར་བུའི་རྩེ་ནས་ཐོན་པའི་དགེ་བཤེས་དང་དེ་ཚོ་རྣམ་པ་གི་སོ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 ་གི་ད་ཅིག་ཆོས་ཚོགས་ཚོགས་བཞག་ལ་ཅིག་ཡིན་དུས། དེ་འཛིན་སྐྱོང་དེ་སོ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 ་གི་ད་ཅིག་སོ་སོ་བྱེད་ཀྱི་རེད། ཡིན་ན་སྨན་རི་ལ་ཁོ་རང་ཚོ་འདི་ལྟ་བུ་ད་འབྲེལ་བ་ཆགས་འདུག་ཡོད་རེད། ད་དེ་ནས་རིན་པོ་ཆེ་ད་སྨན་རིའི་ཁྲི་འཛིན་34པ་འཁོར་བའི་ད་དུས་ཚོད་རིང་པོ་ཅིག་ཕྱིན་ཡོད་མ་རེད། ཡིན་ན་ད་ཅིག་དུས་ཚོད་རིང་ལོས་མ་ཐེབས་པའི་ཅིག་ད་འགན་ཆེན་པོ་ཅིག་འཁྱེར་དགོས་ཡོད་དུས་ཅིག་ཉི་མ་གཅིག་ཡིན་ན་ཉམས་མྱོང་མང་པོ་ཅིག་བསགས་ཀྱི་རེད། ཅིག་སྔོན་ཆད་རྦད་དེ་ཅིག་དཀའ་ངལ་མ་འཕྲད་པ་མང་པོ་ཅིག་འཕྲད་ཀྱི་རེད། རིན་པོ་ཆེ་ད་གཡུང་དྲུང་བོན་གྱི་རེད། སྨན་རིའི་ཁྲི་འཛིན་གྱི་རྦད་དེ་ཁྲི་འདིར་ཕེབས་པའི་ད་ལྟ་བར་ལ་ཅིག་ཉམས་མྱོང་གསར་པ་ཟེར་ན་རེད། ཅིག་གདོང་ལེན་བྱེད་དགོས་ཡིན་ན་རེད། ཅིག་དེ་ཚོ་ཅིག་ག་རེ་ག་རེ་འཕྲད་སོང་། ལགས་སོ། ད་ཉམས་མྱོང་ལབ་ན་སྤྱིར་བཏང་གི་ཉམས་མྱོང་དེ་མང་པོ་ཅིག་རག་གི་ཡོད་ཀྱི་རེད། དེ་ཡིན་ན་ང་རང་གི་ཅིག་ངོ་ཚ་དོད་པོ་ང་ལ་ཉམས་མྱོང་འདི་འདྲས་ཅིག་ཐོབ་སོང་སོང་ནས་ད་ལྟ་དུས་ཡུན་ཐུང་ཐུང་འདི་ནང་ལ་ཅིག་མི་ཚེ་གི་ཅིག་འདི་འདྲའི་ཉམས་མྱོང་ཅིག་ཡོང་སོང་བསམ་པའི་གི་བསམ་སྣང་བྱུང་མ་སོང་། ད་ཡིན་ན། ཅིག་དཀའ་ངལ་མང་པོ་ཅིག་ད་ཆ་ངེ་ཆུང་ངེ་ལོ་ན་འདི་འདྲས་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ང་ཚོ་གི་ད་རྩ་བའི་གི་བོད་ཕྱི་ནང་གཉིས་ཀྱི་གི་ད་ཅིག་སྐྱེས་ཆེན་དམ་པ་མང་པོ་ཅིག་གི་དེ་མཐུ་དཔུང་སྡོང་གྲོགས་རྒྱབ་རྟེན་བྱས་བསྡད་དེ། ཨ་ནི་དེ་ཅིག་དཀའ་ངལ་དེ་ད་ཅིག་གདོང་ལེན་འདྲ་ལོ་བྱེད་ཡ་ལ་ལས་སླ་བོ་འདྲ་ཆགས་པ་དང་། ཨ་ནི་སོ་སོ་ཡིན་ན་ཅིག་སྤོབས་པ་ཅིག་རྒྱུར་ཆགས་འགྲོ་གི་འདུག་དེ་འདྲས་ཀྱི་ཨ་ནི་སོ་སོ་གི་བསམ་སྣང་ལ་འཁོར་འདུག་གི་འདུག་རིན་པོ་ཆེ་ད་འཁྲུངས་ཡུལ་ག་བ་རེད། ངས་ད་སྐྱེས་ས་དེ་ཨ་མདོ་བྱས། ཨ་མདོ་ནང་གི་ཨ་མདོ་ཟུང་ཆུ་ལབ་གི་རེད། ཡོངས་གྲགས་སུ་ཨ་མདོ་ཤ་པག་ལབ་གི་རེད། དེ་ཨ་མདོ་ཤ་སྒོ་ནས་རེད། འདི་ནས་ད་ཨ་མདོ་ཤ་པག་ལབ་ཡ་དེ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་ཟུང་ཆུ་རྫོང་། འོ་དེའི་ཁོངས་གཏོགས་རེད། ད་ཐོག་མ་ཅིག་བསླབ་པ་སློབ་གཉེར་གནང་ས་ར་དེ་བོད་ནང་ཡིན་གྱི་རེད། དེ་ནས་ཅིག་ཐོག་མ་བསླབ་པ་སློབ་གཉེར་གནང་ས་ཅིག་དགོན་པ་ར་དེ་ཚོ་ད་ལྟ་ག་བ་ག་བ་རེད། ད་ཐོག་མ་ང་ནས་བསླབ་པ་སློབ་གཉེར་བྱེད་ས་ལབ་ཡ་དེ་ང་ཚོ་གི་ད་ཟུང་ཆུ་ནས་སྤྱིར་བཏང་གི་གཡུང་དྲུང་བོན་གྱི་དགོན་ཁག་ལྔ་ཡོད་རེད། དགོན་ཁག་ལྔ་ནང་ནས་ང་ སྟོད་པ་ལབ་དུས་ག་ལ་ཟོན་ཆུ་སྟོད་པ་ད་དགའ་མལ་དགོན་པ་ལབ་ས་དེ་དགོན་པ་དེའི་ནང་ལ་ཨ་ནི་ད་སློབ་གཉེར་བྱེད་ས་ལོ་ནས་དང་པོ་སོ་སོ་ད་འབྲི་ཀློག་འདོན་གསུམ་སྦྱང་ས་དེ་དེ་རང་ནས་རེད། ད་དེ་ནས་ཅིག་ད་དེང་སང་ད་ང་ཚོ་ཡོངས་གྲགས་པར་འདྲ་དེ་འདྲ་བས་དེ་དེ་ནང་ནས་ཅིག་མཐོང་བསྡད་ཡ་ད་གོ་བསྡད་ཡ་དེ། སྣང་ཞིག་དགོན་པ་ཟེར་བས་དེ་ད་གཡུང་དྲུང་བོན་གྱི་བས་དེ་གདན་ས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་དེ་འདྲ་པར་འདྲ་དེ་འདྲ་མཐོང་གི་འདུག་དེ་ནས་སྐད་ཆ་མང་པོ་ཅིག་གོ་ཡོང་གི་འདུག་ད་སྤྱིར་བཏང་ཅིག་ན་ད་སྟོད་སྨད་བར་གསུམ་གྱི་སྐབས་རོབ་ཙམ་ཅིག་བྱས་པ་ན་བོད་ནང་ལོགས་བོད་རྒྱལ་ཡོངས་ན་ཅིག་གཡུང་དྲུང་བོན་གྱི་ཅིག་དགོན་སྡེ་ག་ཚོད་ཟིན་ཡོད། སྤྱིར་བཏང་གི་ད་ང་ཚོ་ནམ་རྒྱུན་ན་ནིང་འདི་ལ་ནི་མི་རིགས་དགེ་བཤེས་ཅིག་གི་ད་ཡར་མར་ཁོང་རའི་སྐུ་ལས་མང་པོ་ཅིག་བསྐྱངས་ནས་ཨ་ནི་ཐོ་ཅིག་རུག་རུག་ཞུ་བ་རེད། དེ་ནང་ལ་ཕལ་ཆེར་དགོན་སྡེ་500་ལྷག་ཅིག་ཡོད་ས་རེད། ད་དུང་དེའི་ནང་ལ་ཁོང་རའི་གི་ད་ཅིག་ཕེབས་མ་ཐུབ་པ་དང་དེ་ལུང་པ་ཁུག་ཀྱོག་དེ་ཚོ་ལ་ཧ་ལམ་བསྡད་པ་ཡོད་ས་རེད་བསམ་ས་འདུག་ཅིག་བོད་ནང་ལོགས་ཀྱི་ཅིག་དགོན་པ་དེ་ཚོ་ད་ཅིག་བསླབ་པ་སློབ་གཉེར་གྱི་གནས་སྟངས་ར་ཅིག་གྲྭ་པ་ར་དེ་འདྲ་མང་ལོས་ར་དེ་འདྲ་ཅིག་ག་ཚོད་ཡོང་གི་འདུག་ཅིག་བསླབ་པ་སློབ་གཉེར་དེ་ཚོ་ཅིག་ནི་ད་གཞན་དབང་སྟབས་བསྟུན་གྱི་འོག་ནས་ག་ཚོད་ཡོང་གི་འདུག་ད་ལྟའི་ཆ་ལ་ང་ཚོ་དེ་ད་མི་རིགས་དང་དཔལ་ལྡན་ཁྲི་ལྡན་ནོར་བུའི་རྩེ་ནས་མར་དགེ་བཤེས་ཐོན་ནས་བོད་ལ་མར་ལོག་ཅིག་འདི་འདྲ་བྱས་ནས་ཁོ་རང་ཚོ་དགོན་པ་མང་པོ་ཅིག་ལ་ནི་བཤད་སྒྲུབ་ཀྱི་འཆད་ཉན་དེ་དབུ་བཙུགས་ནས་ད་ཅིག་ད་ལྟ་ཅིག་ཚ་ཚ་འུར་འུར་འདྲ་ཟིག་རེད། ད་ལྟ་ཡག་ཐག་ཆོད་ཅིག་ཡར་འགྲོ་བསྡད་ན་བསམ་ས་འདྲ་འདུག་ད་དེ་ནས་ཅིག་དེང་སང་བོད་ནང་ལོགས་ཅིག་ད་འཇང་དགུན་ཆོས་ཟེར་དེ་འདྲ་བས་དེ་ད་དགོན་པ་མང་པོ་ཅིག་ཚོགས་ཀྱི་འདུག་ཅིག་བོན་གྱི་དགོན་ཁག་དེ་ཚོ་ཡང་ཅིག་མཚམས་མཚམས་བས་དེ་རྟག་པར་ད་ཡོང་གི་མ་རེད། ད་ཡིན་ན་ཅིག་མཉམ་དུ་འཛོམས་ཡ་འདི་འདྲ་ག་ཚོད་ཙམ་ཡོང་གི་འདུག་དེ་ཚོ་སྐོར་དེ་ཅིག་ཡང་བོད་ནང་གི་ཅིག་གནས་ཚུལ་གསར་པ་དེ་ཚོ་ཡོང་གི་འདུག་ད་འདི་འདྲའི་ཁོ་རང་ཚོ་ད་ཀྱི་ང་ཚོ་གི་ད་ཡུལ་རི་ཆོས་ཚོགས་ཆེན་པོ་ལ་ནས་འདི་འདྲའི་གི་ད་ཆོས་ར་ཆེན་པོ་འཚོགས་ཡ་དེ་ཚོ་ན་ནིང་དེ་ཚོ་ནས་ད་ཟིན་ཆེ་ཤོས་ཟེར་ནས་དགའ་མལ་དགོན་ལ་ཅིག་ཐེངས་མ་གཅིག་ཚུགས། གཉིས་པ་དེ་ག་ཟེར་ནས་ད་དེ་བོན་པོ་ཡོངས་རྫོགས་འདྲ་བོ་ཆགས་རེད། དེ་ནས་གཉིས་པ་ངག་དབང་སྣང་ཞིག་དགོན་པ། འོ་དེ་ནས་ན་ནིང་ང་ཚོ་ཅིག་ཚོགས་འདུ་འདྲ་བྱས་ནས་ད་ཐེངས་གཉིས་པ་འདྲ་ཟིག་རེད། དེའི་སྔོན་ལ་ད་དགོན་པ་སོ་སོ་གི་ཡུལ་རི་ཆོས་ཚོགས་ལབ་ཡ་ད་ད་ཚད་མའི་རིགས་སྒྲ་ལབ་ཡ་ད་ད་འདི་ཚོ་བྱས་ནས་ཚོགས་ནས་ཡར་ཕར་འགྲོ་ཡ་གི་ད་སོ་ཅིག་ད་འདི་གི་འདུག་ད་ཡུལ་རི་ཆོས་ཚོགས་ལབ་ཡ་དེ་ཡང་སྔོན་མ་ད་ལོ་རྒྱུས་ཐོག་ནས་སྒང་ནས་ཞུ་བ་ཡིན་ན། འདི་རེད། ཡུལ་རི་དབེན་ས་ཁ་ལ་ནས་གི་མི་རིགས་དགོན་པ་གི་སྔོན་ལ་ད་དེ་ལ་ཡུལ་རི་སྟོན་པ་18་བྱུང་མྱོང་བ་རེད། དེའི་ནང་ནས་འགྲོ་མགོན་བློ་གྲོས་རྒྱལ་མཚན་གི་ཁོང་རིགས་གི་ད་ཚད་མ་ཀུན་ལས་བཏུས་པ་མཛད་དེ་བྱས་ནས་འདི་གི་ཚད་མ་དེ་ལ་འཆད་ཉན་བྱེད་ཡ་གི་སྲོལ་དེ་བྱུང་བསྡད་ཡོད་རེད། ད་དེང་སང་ཅིག་བོད་ནང་ལོགས་ད་ཅིག་ད་ཆོས་ལུགས་རིས་སུ་མ་ཆད་པའི་ཅིག་བླ་མ་ཁག་ང་ཚོ་མཇལ་དུས་ཡིན་ན་རེད། ཅིག་དགེ་བཤེས་རྣམ་པ་དེ་ཚོ་མཇལ་བ་ཡིན་ན་ད་ཅིག་དགེ་རྒན་དེ་སྤུས་དག་པོ་དང་ཚད་ལྡན་དེ་འདྲ་མེད་པའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ཟེར་སྐད་ཆ་མང་པོ་གོ་ཡོང་གི་འདུག་ཅིག་ཡང་བོད་ནང་གི་ཅིག་གཡུང་དྲུང་བོན་གྱི་དགོན་སྡེ་ཁག་ཅིག་དགེ་རྒན་ཅིག་རྒྱ་གར་ནང་བཞིན་ཚད་ལྡན་མེད་པ་དང་ཡང་ཅིག་རྦད་དེ་ཉམས་མྱོང་ཕུན་སུམ་ཚོགས་པ་མེད་པ་དེ་འདྲ་དཀའ་ངལ་དེ་འདྲ་ཡོད་ན་མེད་ན། གལ་སྲིད་དེ་འདྲ་ཅིག་ཡོད་པ་ཡིན་ན་ཅིག་རྒྱ་གར་ར་དུ་བ་ནས་ཅིག་མར་དགེ་རྒན་བཏང་ཡ་བཟོ་ར་དེ་འདྲ་གི་མཐུན་རྐྱེན་ཡང་སྒྲུབ་ཐུབ་ཀྱི་ཡོད་ན་མེད། སྤྱིར་བཏང་གི་ད་དེ་དཀའ་ངལ་ཕྲ་ལ་ཕྲན་བུ་ཡོད་ས་རེད། ཡིན་ན་ཡང་ང་ཚོ་མང་ཆེ་ཤོས་དེ་ད་ལྟ་རྒྱ་གར་དང་བལ་ཡུལ་ནས་མར་དགེ་བཤེས་བཏང་ནས་མར་ཕེབས་དེ་མང་པོ་ཅིག་གིས་ཁོ་རང་ཚོ་ད་སོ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 ་དགོན་པ་ནས་ཡོང་ཁུངས་དེ་གྲྭ་རྒྱུན་ཡོང་ཁུངས་དེ་བོད་ནས་སོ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 ་ད་བོད་དགོན་པ་སོ་སོ་ནས་ཡར་ཕེབས་ཀྱི་ད་ཡང་དེ་ལ་ནས་ལོ་བཅུ་གྲངས་ད་70་75་མ་མཐའ་75་ལ་ཕར་སློབ་པ་སློབ་གཉེར་བྱས། དེ་ནས་དགེ་བཤེས་ཀྱི་མཚན་རྟགས་དེ་བཞེས་དེ་བྱས་ནས་མར་བོད་ལ་ཕེབས་ནས་ཁོ་ཚོ་མང་ཆེ་ཤོས་ད་ང་ད་ལྟ་དགོན་སྡེ་མང་ཆེ་ཤོས་དེ་རྒྱ་གར་དང་ནས་བལ་ཡུལ་ནས་དགེ་བཤེས་བཏང་ནས་མར་ཕེབས་རྒྱུ་སོགས་ཀྱི་ད་དགེ་རྒན་བྱས་དེ་འདྲ་བྱས་འདུག་བསམ་ས་འདྲ་འདུག་བོན་ཆོས་ཚོ་ནས། དེ་ནས་ད་རིན་པོ་ཆེ་རྒྱ་གར་བཙན་བྱོལ་ག་དུས་བྱོན་པས། ད་ང་སྤྱི་ལོ་1997་ལོ་སྤྱི་ཟླ་7་པ་ནང་རྒྱ་གར་ལ་འབྱོར་རེད། ད་ཅིག་ད་བཙན་བྱོལ་ཕེབས་པ་དེ་ཅིག་མུ་མཐུད་ནས་ཅིག་བསླབ་པ་སློབ་གཉེར་རྒྱུན་བསྐྱང་ཡ་དེ་འདྲ་ཅིག་དགོངས་ནས་ཕེབས་པ་རེད་པས། ཡང་ཅིག་ཕ་ཡུལ་ནས་ཡང་ཆབ་སྲིད་ར་དེ་འདྲ་གི་གནད་དོན་གྱི་ཐོག་ནས་ཅིག་འགྲིག་ལ་མ་འགྲིག་ཅིག་ད་དུས་ཕེབས་པ་རེད། ཅིག་རྒྱ་གར་ཐོག་མ་ཕེབས་པ་དེ་ཡང་ནི་ག་འདྲ་སེ་དགོངས་པ་བཞེས་རེད། ལགས་སོ། ད་ང་འདི་ལ་རྒྱ་གར་ལ་ཡོང་དགོས་པའི་རྒྱུ་མཚན་དེ། ང་རང་ཚོ་གི་ད་ཅིག་གཡུང་དྲུང་བོན་གྱི་བླ་ཆེན་ལབ་ན་རེད། སྨན་རིའི་ཁྲི་འཛིན་དང་དེ་སྐྱབས་རྗེ་སྨན་རི་ཡོངས་འཛིན་རིན་པོ་ཆེ་རེད། དེ་ནས་སྨན་རི་བོན་སློབ་རེད། མང་པོ་ཅིག་རྒྱ་གར་ལ་བཞུགས་དུས་དེ་ད་ཁོ་ཚོ་གི་བརྩི་མཐོང་དང་ང་ཚོ་བོན་པོ་ཚང་མ་གི་ད་ མི་རིགས་ལབ་ཡ་དེ་ག་རེ་ཟེར་ནས་བོན་པོ་ཡོངས་ཀྱི་གི་ད་ཅིག་གཙུག་རྒྱན་ར་དང་ཚང་མ་གི་ཅིག་ངོས་ལེན་བྱེད་ཡས་ཀྱི་དགོན་པ་ཅིག་ཡིན་དུས། ད་ནི་མི་རིགས་མཁན་སློབ་རྣམ་པ་ནས་རྒྱ་གར་ཞུ་དུས་དེ་དེའི་མཇལ་མདོ་དང་དེ་ནི་དེའི་ད་གདན་ནས་དབང་ལུང་ཁྲིད་གསུམ་ཡིན་ན་རེད། དེ་ནི་ཅིག་སློབ་པ་སློབ་གཉེར་བྱེད་ཡས་ཡིན་ན་རེད། དེ་འདྲའི་གོ་སྐབས་ཅིག་རག་གི་རེད་བསམ་པའི་གི་དམིགས་ཡུལ་དེ་འདྲའི་ཅིག་བཟུང་ནས་ད་རྒྱ་གར་ལ་ཡོང་བ་རེད། ད་97ལ་ཕེབས་པ་ཡིན་ན་ད་ལོ་2019བྱས་ནས་ད་ཧ་ལམ་ལོ་22འགྲོ་འདུག་ལོ་22རིང་དེ་ཅིག་ལྷག་པ་སློབ་གཉེར་གྱི་ཐུགས་འདུན་ཁོ་ན་ཅིག་གནང་ཡ་བྱུང་སོང་། ད་ཅིག་བསླབ་པ་སློབ་གཉེར་ལབ་ནས་ད་སོ་སོ་གོ་ཉི་མ་2012ལ་དགེ་བཤེས་དང་དེའི་བར་དུ་སོགས་དངོས་གནས་ཀྱི་སོ་སོ་གི་སློབ་པ་སློབ་གཉེར་དང་ཏོག་ཙམ་ཅིག་སོ་སོ་གི་ད་བསམ་བློ་ཡོད་པ་ནང་བཞིན་ད་མ་བྱུང་ན་ཡང་གང་ལ་གང་འཚམ་ཡག་པོ་བྱུང་ཡོད་རེད། དེའི་སྐབས་དེ་ལ་དགོན་པ་ལ་ཡང་ཞབས་ཕྱི་ཞུ་ཡས་མང་པོ་ཅིག་ཁྲི་འཛིན་33པའི་གི་ད་ཐུགས་རེ་གནང་ནས་ཁྱེད་རང་གི་ད་ཅིག་དགོན་པའི་གི་ལས་སྣེ་མང་པོ་ཅིག་འཁུར་དགོས་རེད་ལབ་ནས་བཀའ་གནང་དུས་དེའི་གི་ཐོག་ནས་ནི་ད་ཞབས་ཕྱི་ཞུ་ཡས་ཡང་མང་པོ་ཅིག་རག་སོང་། འོ་དེ་འདྲ་བྱེད་དུས་ག་ལ་དེའི་གི་ཉམས་མྱོང་ལ་བརྟེན་ནས་ད་ལན་ཏོག་ཙམ་མིང་ཆེན་པོ་ཅིག་འཁུར་བ་དང་དེ་འདྲ་ཡིན་དུས་ག་ལ་ཡང་ཏོག་ཙམ་ཅིག་སོ་སོ་ལ་ཉམས་མྱོང་ཡོད་བསྡད་པ་འདྲ་བཟོ་འདྲ་ཙམ་འདུག་ད་ད་ལྟ་རྣམ་པ་ཚོ་གི་སྨན་རི་གླིང་དེ་གཞིས་ཆགས་ས་དེ་ནི་རྒྱ་གར་གི་ད་ཧི་མ་ཅལ་མངའ་སྡེའི་ཁོངས་ན་ཡོད་པའི་སོ་ལན་ཟེར་ས་དེ་བ་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ཅིག་ད་སྐྱ་སེར་གཉིས་ཀ་བསྡོམས་པ་ཡིན་ན་ཅིག་བོན་པོའི་གཞིས་ཆགས་ན་བོད་པ་ག་ཚོད་ཙམ་ཡོད། ད་དེ་གྲྭ་པ་ནས་ཕལ་ཆེར་ཡར་མར་འདི་ད་200འདྲ་ཟིག་བྱས། དེ་ནས་སྤུ་གུ་100ལྷག་ཅིག་བྱས། དེ་འདྲ་བྱས་ཏེ་ཕལ་ཆེར་600་700ཅིག་ཕར་ཡོད་ཀྱི་རེད་བསམ་ས་འདུག་ལག་ཕྲུག་དང་དེ་ཚོ་ཚང་མ་བསྡོམས་པའི་གི་དེ་ནས་ད་ནམ་རྒྱུན་ང་ཚོ་དུས་ཆེན་དེ་ཚོ་ཚོགས་དུས་ག་ལ་མི་700དེ་ཚོ་གི་རྩིས་རྒྱག་གི་ཡོད་རེད། ད་སྤྱིར་བཏང་ཅིག་ད་ས་གནས་མ་འདྲ་ཡིན་དུས་ཅིག་བོད་པ་བཙན་བྱོལ་བ་གི་ཅིག་ཡང་ཅིག་འཚོ་བ་སྐྱེལ་སྟངས་ར་དེ་ཚོ་ཅིག་འདྲ་གི་མ་རེད། ཅིག་སོ་ལན་གཞིས་ཆགས་ཀྱི་བོན་པོ་གཞིས་ཆགས་ཀྱི་བོད་པ་ཚོ་གི་ཅིག་འཚོ་རྟེན་གཙོ་བོ་དེ་ཞིང་ལས་ར་ཚོང་ལས་བཟོ་ལས་དེ་ཚོ་ག་རེ་ག་རེ་ཡིན། དེ་ནས་ཅིག་སློབ་གྲྭ་ར་དེ་འདྲ་གི་མཐུན་རྐྱེན་ག་ཚོད་ཡོད། ད་དེ་ང་ཚོ་བོན་གཞིས་དེ་ལ་ཨ་ནི་འཚོ་བའི་མཐུན་རྐྱེན་ལབ་ན་ངེད་མ་འདྲ་ཟེར་ན་དགུན་ཚོང་རྒྱག་ཡག་ག་ཁོ་རང་ཚོ་འདི་དེ་ད་ཅི་ནང་ནས་ད་དགུན་ཚོང་འདི་གི་སྒོ་ཕྱེ་ལ་བྱས་ནས་ད་ནམ་ཞུ་དུ་བ་དང་དེ་འདྲའི་གི་ཅི་འཚོ་བ་དེ་དེ་རེད། དེང་སང་འདྲ་ཟེར་ན་མང་ཆེ་ཤོས་ད་ཅི་རྒན་རྒོན་ཁ་ཤས་ལྷག་དེ་ལ་མ་གཏོགས་མང་ཆེ་གཞོན་སྐྱེས་དེ་ཚོ་ཕྱི་ལོགས་ད་ཕྱི་རྒྱལ་ཁག་ཕེབས་དེ་འདྲ་བྱས་ནས་དེ་ཞེ་དྲག་ཅིག་ག་ཟེར་ནས་ལས་ཀ་ཞིང་ལས་བྱེད་དོ་ཡ་དང་ཚོང་རྒྱག་དོ་ཡ་དེ་འདྲ་ཞེ་དྲག་ལག་གི་མི་འདུག་ད་འདི་ཡིན་དུས་ག་ལ། ད་འཚོ་བའི་མཐུན་རྐྱེན་ལབ་ན་འདི་ཚོ་ད་གང་ལ་གང་འཚམ་ཡག་ཐག་ཆོད་འདུག་བསམ་ས་འདུག་དེ་ནས་སློབ་གྲྭའི་སྐོར་དེ་ཅིག་ཡང་ས་གནས་རང་གི་ཅིག་ཡོད་རེད། རྒྱ་གར་གཞུང་གི་ཅིག་ཡང་སི་གཏན་སློབ་ཟེར་དེ་འདྲ་ཡོད་རེད། སློབ་གྲྭ་གི་གནས་སྟངས་ག་འདྲ་ཡོད་ཅིག་ད་སློབ་གྲྭ་དེ་སྔོན་མ་ག་རེ་ཟེར་ནས་རྒྱ་གར་དབུས་བོན་སློབ་འཛིན་ཚོགས་ལབ་ནས་ལྡི་ལི་གི་ད་ལྟ་རྟོག་བྱེད་ཀྱི་ཡོད་རེད། དེ་ནས་ན་ནིང་ནས་ང་ཚོ་སམ་བྷོ་ཊ་གི་ཕར་རྩིས་སྤྲོད་ལེན་རྩིས་ལེན་ནས་ད་ལྟ་སམ་བྷོ་ཊ་གི་ད་འཛིན་སྐྱོང་བྱེད་ཀྱི་ཡོད་རེད། དེ་ནས་ད་ང་ཚོ་དགེ་རྒན་ན་བོད་པ་ཁོ་རང་རང་དགེ་རྒན་མང་པོ་ཅིག་ལ་ད་ཕེབས་ཏེ་བྱས་ནས་ཏོག་ཙམ་ཉི་མ་ལས་ཡང་ཏོག་ཙམ་ཡར་རྒྱས་འགྲོ་བའི་བཟོ་འདྲ་ཙམ་མཐོང་གི་འདུག་སྟེ། ད་བོད་པ་ཚང་མ་ལ་དཀའ་ངལ་འཕྲད་ཡ་གཅིག་དེ་བོད་ནས་གསར་འབྱོར་བ་མ་ཡོང་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་རྦད་དེ་བོད་པ་ཉུང་རུ་འགྲོ་ཡ་ད་གཅིག་ལྷག་པར་དུ་དགོན་སྡེ་ཁག་གི་རབ་བྱུང་གི་གྲངས་འབོར་དང་གྲྭ་པ་དང་ཨ་ནེ་གི་གྲངས་འབོར་དེ་རྦད་དེ་ཉུང་རུ་འགྲོ་བའི་དཀའ་ངལ་དེ་ད་གཅིག་མཚུངས་སུ་ར་ཅིག་སྨན་རི་གླིང་འདྲ་ཡིན་པ་ཡིན་ན་ཅིག་འདི་འདྲ་གི་དཀའ་ངལ་ཧ་ལམ་ཡོད་ཀྱི་རེད་བསམ་གྱི་འདུག་གལ་སྲིད་ཅིག་ཡོད་པ་ཡིན་ན་ཅིག་གྲྭ་གྲངས་སྔས་མ་ནང་བཞིན་ཅིག་མང་རེ་བཏང་ཡ་ད་ཡང་ན་ཅིག་སྔས་མ་ཡོད་པ་ནང་བཞིན་དེ་ཚོ་རྒྱུན་འཁྱོངས་བྱེད་ཡ་ད་ཅིག་ད་མ་འོངས་པ་མི་གསར་བ་ཡར་བསྡུ་དགོས་ན་ད་དེ་ཚོ་ཅིག་མི་དགོས་ར་དེ་ག་བ་ག་བ་ནས་ཡོང་དགོས་ཡོད་པ་རེད། ད་དེ་ང་ཚོ་སྤྱི་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལ་དགོན་སྡེ་རེད། སློབ་གྲྭ་ཁག་རེད། སྤྱི་མཚུངས་ཀྱི་དཀའ་ངལ་དེ་ཡོད་རེད་དེ། སྨན་རི་གླིང་ཡིན་ན་ཡང་དེ་འདྲའི་དཀའ་ངལ་དེ་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ལྟའི་ཆ་ལ་ང་ཚོ་ད་ཅིག་ཐབས་ཤེས་བཏང་ནས་འདི་འདྲའི་བྱེད་ལབ་ནས་གི་ཐབས་ཤེས་འདྲ་དང་འདི་འདྲའི་གི་འཐེན་ཡ་གི་འཆར་གཞི་གང་ཡང་མེད། འདི་འདྲའི་བྱེད་དུས་ག་ལ་ཁོ་རང་སྔས་མ་འདྲ་ཟེར་ན་སྨན་རི་ཁྲི་འཛིན་33པ་གི་བཀའ་གནང་གི་ཡོད་རེད། ཁོ་རང་ལས་དང་སྨོན་ལམ་ཡོད་མཁན་ཅིག་ཡོད་རེད། དེ་མ་གཏོགས་མི་ལ་ཡང་མི་བསྡུ་རུབ་བྱས་ནས་ཅིག་མི་ཡོང་ཡ་དང་མི་བསྐུལ་ཡ་གི་ཐབས་ཤེས་དེ་སྔས་མ་གནང་གི་ཡོད་མ་རེད། ད་ད་ལྟ་འདྲ་ཟེར་ན་ངའི་ཐོག་ནས་ཡང་དེ་འདྲའི་ད་ལྟ་བར་དུ་སོགས་ཐབས་ཤེས་བཏང་མེད། ཡིན་ན་བོད་ནས་ད་ཅིག་མ་ཨ་མདོ་ཕྱོགས་སུ་མེད། ད་ངའི་ཕ་ཡུལ་ཕྱོགས་སུ་དེ་ཚོ་ནས་ རེ་གཉིས་ཀྱིས་ཁོ་རང་ཡང་ཏོག་ཙམ་ཧ་ཅང་དམ་པོ་འདྲ་མ་ཡིན་པའི་ཚུལ་བྱས་ནས་རེ་གཉིས་ཀྱིས་ད་དུང་ཏོག་ཙམ་ལས་འདུག་གི་འདུག་བསམ་ས་འདུག་ད་དེ་ནས་ཅིག་རྒྱ་གར་ནས་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་གྱི་ཅིག་སྨན་རིའི་གླིང་དུ་བ་ནས་ཕྱི་རྒྱལ་དུ་བ་བེད་དུ་ན་གཞོན་མང་ཆེ་ཕེབས་འགྲོ་གི་འདུག་ཟེར་གསུང་གི་འདུག་ཅིག་བོད་ཀྱི་རྒྱ་གར་ཕྱི་ལོགས་ཅིག་ནུབ་ཕྱོགས་ར་འདུག་བ་ཅིག་ཅིག་ད་སྨན་རི་བོན་པོའི་གཞིས་ཆགས་ར་འདུག་བ་ནས་ཕེབས་ཡོད་མི་ག་ཚོད་ཙམ་ཅིག་ཕྱི་ལོགས་ན། ཕལ་ཆེར་ད་འདི་ངས་འདི་བསམ་བློ་བཏང་ཡ་མ་བྱུང་། འདི་ད་ཕལ་ཆེར་300་400་མེད་འགྲོ། ད་དེ་ཚོ་ཅིག་ཅིག་ཕ་གིའི་ཕར་འབྲེལ་བ་ར་ཅིག་རོགས་རམ་བྱེད་ཡ་ར་ཅིག་དེ་ཚོ་འབྲེལ་བ་དེ་ཚོ་ཡག་ཐག་ཆོད་ཡོད་ཀྱི་རེད། ད་འདི་ཚོ་ཁོ་རང་ཚོ་དངོས་གནས་བྱས་ན་ད་སྐྱབས་བཅོལ་ས་དེ་དགོན་པ་ཡིན་དུས་སྐབས་ལ་དགོན་པ་ལ་ཅིག་གང་གསུང་འདོན་དགོས་ན་རེད། དགོན་པ་ལ་ད་ཅིག་ཚོགས་ཡར་ཕུལ་དགོས་ཀྱི་ཡོད་ན་རེད། འདི་ཚོ་གི་ཅིག་ནམ་རྒྱུན་གྱི་ཆོས་ཐོག་ནས་ད་ཅིག་ཆོས་འབྲེལ་ལ་ན་འབྲེལ་བ་དེ་ཁོ་ཚོ་ཞལ་འདེབས་སྒྲུབ་ཕུལ་ཡས་ནི་རེད། དེ་འདྲས་ཅིག་ཡོང་འདུག་ཡོད་རེད། ད་དེ་ནས་ཅིག་དགོན་སྡེ་ཁག་མང་པོ་ཅིག་ག་ཅིག་སྒྲུབ་གྲྭ་བཤད་གྲྭ་ད་ཅིག་དེ་ནས་བཙུན་མའི་སྡེ་ཟེར་ཡ་སོགས་ར་ཅིག་དེ་འདྲ་སློབ་གྲྭ་ར་དེ་འདྲ་གི་སྡེ་ཚན་མང་པོ་ཅིག་ཡོད། ཅིག་སྨན་རི་གླིང་ཡང་ཅིག་སྡེ་ཚན་དེ་འདྲ་མང་པོ་ཅིག་ཡོད་རེད་ཟེར་ངས་གོ་མྱོང་། ཅིག་སྡེ་ཚན་རིགས་མ་འདྲ་ག་རེ་ག་རེ་ཡོད། ད་བཤད་སྒྲུབ་འདི་བསྡད་ལོ་དེ་ག་ལ་བཤད་གྲྭ་དང་སྒྲུབ་གྲྭ་གཉིས་ཀ་མཉམ་དུ་ཡིན་པའི་ཁུལ་རེད། དེ་ནས་ད་སློབ་གྲྭ་དེ་ལ་རིག་གཞུང་སློབ་གཉེར་ཁང་ལབ་ནས་ད་ཅིག་སློབ་གཉེར་བྱེད་ཡས་ཟེར་གྱི་དང་། ཨ་ནི་རྫོགས་ཆེན་སློབ་གཉེར་འདི་བསྡད་ལབ་ནས་ཡང་ཁོ་ཅིག་འདི་སྡེ་ཚན་ཅིག་གི་རྫོགས་ཆེན་ལ་སློབ་གཉེར་བྱེད་འདུག་མཁན་ཅིག་དང་། ཨ་ནི་དེ་བཤད་སྒྲུབ་སློབ་གཉེར་འདི་བསྡད་ལབ་ནས་ཅིག་སྤྱིར་བཏང་གི་ཆེ་ཁག་གསུམ་ཡོད་རེད། སློབ་གཉེར་འདི་བསྡད་གསུམ། དེ་ནང་ནས་ད་ཕྲུ་གུ་མ་སམ་བྷོ་ཊ་ལ་འགྲོ་མཁན་ཅིག་ཡོད་རེད། ད་དུང་ང་ཚོ་གཞི་རུང་གི་ཐོག་ནས་ཡང་ད་གཞི་རུང་སློབ་གྲྭ་ལ་ནས་ད་ལྟ་ངེད་མ་བཤད་སྒྲུབ་འདི་དེ་གི་ས་པང་ཡིན་པ་ལ་ད་དང་པོ་འབྲི་ཀློག་འདོན་གསུམ་རེད། དེ་ནས་ཅིག་ཆོ་ག་ཕྱག་ལེན་ཡིན་ན་རེད། ཏོག་ཙམ་བསླབ། དེ་ནས་ཡ་ཅིག་ཏོག་ཙམ་ཡག་པོ་ཆགས་སོང་ནས་བཤད་སྒྲུབ་འདི་དེ་ནང་ཡ་འཛུལ་ཡས་གི་དེ་འཆར་གཞི་ཅིག་ལ་ད་ལྟ་གཞི་རུང་སློབ་གྲྭ་ལ་ནས་ད་ལྟ་ཕྲུ་གུ་ད་ལྟའི་ཆ་ལ་ཨ་ནི་ཕྲུ་གུ་30་ཙམ་ཡོད། དེ་ནས་འདི་དཔེ་མཛོད་དེ་ཡང་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ཅིག་དཔེ་མཛོད་རྒྱ་ཆེན་པོ་ར་དེ་འདྲ་བས་དེ་ཅིག་ཞིབ་འཇུག་ར་དེ་འདྲ་གི་མཐུན་རྐྱེན་འདྲ་དཔེ་ཡག་པོ་ཡོད་ཟེར་གི་འདུག་ད་དེ་ཚོ་ནང་གཙོ་ཆེ་དཔེ་མཛོད་ཀྱི་ནང་གི་ཅིག་དཔེ་ཆ་གི་རིགས་ཅིག་དཀོན་རིགས་ག་རེ་ག་རེ་འདུས་ཡོད་ན། ཅིག་ཞིབ་འཇུག་བྱེད་མཁན་དེ་ཚོ་ཅིག་མཐུན་རྐྱེན་ཅིག་ག་རེ་ཕྱོགས་ག་བ་ག་བ་ནས་ཡོད་རེད། ད་དཔེ་མཛོད་ནང་ལ་ངེད་མ་ད། ཁྲི་འཛིན་གཞོན་ཤག་དམ་པ་དེ་གི་ཁོང་རང་གི་ངོས་ནས་སྐུ་ངལ་འོ་བརྒྱལ་འཛེམས་མེད་བྱས་ནས་དཔེ་མཛོད་དེ་ཡག་ཐག་ཆོད་ཅིག་ཡོད་རེད། དེའི་ནང་ལ་དངོས་གནས་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་བཀའ་འགྱུར་བསྟན་འགྱུར་ཆ་ཚང་། དེ་ག་ནང་བཞིན་གྱི་ད་ཅིག་ཆོས་ལུགས་རིས་སུ་མ་ཆད་པའི་གི་མཁས་དབང་མང་པོ་ཅིག་གི་ད་གསུང་རྩོམ་ཡིན་ན་རེད། དེ་ཡིན་ན་རེད། ད་འདི་ཅིག་ཕུན་སུམ་ཚོགས་པ་ཅིག་ཡོད་རེད། ད་དེ་ནས་སྤྱིར་བཏང་བོད་པ་ཁོ་རང་རྦད་དེ་མི་འབོར་ཉུང་ཉུང་དེའི་ནང་ནས་ཅིག་བོན་པོ་མི་འབོར་ཉུང་ཉུང་རེད། ཡིན་པ་ཡིན་ན་ཅིག་རྒྱལ་སྤྱིའི་ཐོག་འདུག་སེ་ཅིག་ཐོན་ཡོང་ན་ཧ་ལས་པའི་ཅིག་མི་འབོར་རྒྱ་ཆེན་པོ་ཡོད། ད་རྦད་དེ་ཅིག་ད་དྲིལ་བསྒྲགས་ར་མ་སོང་ན་རྦད་དེ་ཤུགས་ཆེན་པོ་ཧ་ལས་པའི་འགྲོ་གི་འདུག་དེ་འདྲ་སོང་ཙང་ཅིག་རྒྱལ་སྤྱིའི་ཐོག་ན་ཅིག་བོན་པོ་མཁས་པ་ཅིག་ད་རྦད་དེ་ག་བ་ག་བ་སུ་སུ་བཞུགས་ཡོད་རེད། ཅིག་ག་བ་ག་བ་བཞུགས་ཡོད་རེད། སྤྱིར་བཏང་གི་ད་འདི་རེད། ང་ཚོ་བོན་པོ་དེ་བཙན་བྱོལ་ལ་ཕེབས་པའི་གི་ད་བོན་པོ་དེ་ཉུང་ཉུང་འདྲ་ཟིག་ཡིན་པ་རེད། དེ་ཁྱེད་རང་གསུངས་པ་དེ་བདེན་པ་རེད། སྤྱིར་བཏང་གི་བོད་ལ་འདྲ་ཟིག་ཨ་ནི་ཅིག་གཟིགས་པ་ཡིན་ན་བོན་པོ་དེ་ཏོག་ཙམ་རྒྱ་ཆེན་པོ་ཡོད་ས་རེད། བོད་རང་ནས་ད་བོན་པོ་རྒྱ་ཆེན་པོ་ཡོད། བཙན་བྱོལ་ནང་མང་པོ་ཅིག་ཕེབས་མ་ཐུབ་པ་ཡོད་རེད། ད་གཙོ་བོ་དེ་དེང་སང་གཞོན་སྐྱེས་མང་པོ་ཅིག་གི་གཡུང་དྲུང་བོན་ཡིན་ལབ་ན་རེད། བོན་པོ་དེ་བོད་ཀྱི་ཕ་མེས་ཀྱི་ཆོས་ཅིག་དང་བོད་ཀྱི་རིག་གཞུང་ད་ཐུན་མོང་མ་ཡིན་པ་ཅིག་དང་། དེ་ཡང་གི་ཅིག་ང་ཚོ་ལོ་རྒྱུས་ཕུགས་རིང་པོ་ཅིག་ལ་ཐུག་དགོས་དུས་བོན་པོ་ལ་དོ་སྣང་ད་ཅིག་བོན་པོ་སྦྱང་དགོས་ལབ་ནས་ཁོ་ཚོ་བོན་པོ་ལ་དོ་སྣང་བྱེད་དགོས་པའི་རྒྱུ་མཚན་དང་དེ་འདི་འདྲའི་གཙོ་བོ་དེ་དེའི་ཐོག་ནས་ཡིན་ས་རེད་བསམ་ས་འདྲ་འདུག་དེ་ནས་ཅིག་ད་སྨན་རི་གླིང་གཅིག་པུ་མ་ཡིན་པའི་ཅིག་ད་ཨ་རི་ར་འདུག་བ་ན་ཅིག་ཆོས་ཚོགས་ཁོ་ན་མ་ཡིན་པ་ཅིག་རིག་གཞུང་ར་དེ་འདྲ་གི་ལྟེ་གནས་ཀྱི་ཐོག་ནས་ཅིག་དེ་འདྲ་ཤུགས་ཆེ་དེ་ཡང་མཁས་པ་དེ་འདྲ་བས་དེ་ཅིག་རྟག་པར་ཅིག་སློབ་གྲྭ་ཆེན་མོ་ར་དེ་འདྲ་གསུང་བཤད་གནང་གི་འགྲོ་ཕེབས་ཀྱི་ཡོད་ར། དེ་ཚོ་ཅིག་ད་མང་པོ་ཡོད་ཀྱི་ར། དེ་ནང་གི་ཅིག་ད་དཔེ་མཚོན་ཁ་ཤས་ཅིག་དྲངས་ན་སུ་སུ་ཡོད་ན། ད་སྤྱིར་བཏང་གི་འདི་ད་མཁས་དབང་དགའ་མལ་བསམ་གཏན་ལབ་ཡ་དེ་རེད། དེ་ག་ནང་བཞིན་གྱི་ད་བོན་པོ་ཁོ་རང་མ་ཡིན་པ་ལ་དེ་ནས་ཉི་མ་འདྲ་ཟེར་ན་ཆོས་རྒྱལ་ནམ་མཁའི་ནོར་བུ་ཡིན་ན་རེད། དེ་ནས་ཅིག་མཁས་དབང་བཀྲ་ཤིས་ཚེ་རིང་ལབ་ན་འདི་ཚོ་ཚང་མ་དེ་བོན་པོ་མ་རེད། ད་བོན་པོའི་ཐོག་ལ་ད་ཅིག་དོ་སྣང་བྱས་ཞིབ་འཇུག་བྱས་ནས་ཁོ་རང་ཚོ་ཕྱག་ལས་གནང་གི་ཡོད་ས་རེད། འདི་རེད། ད་བོན་པོ་ཁོ་རང་གི་ཐོག་ནས་ སྐལ་བཟང་ནོར་བུ་ལབ་ཡ་ཅིག་དང་། ད་འདི་འདྲའི་གི་ཅིག་དགེ་བཤེས་རྣམ་རྒྱལ་ལབ་ཡ་དང་། ཁོ་ཚོ་འདི་འདྲའི་གི་ཐོག་ལ་ཕྱག་ལས་གནང་དུས། ད་ཆོས་འཁོར་ཚང་ཉི་མ་འོད་ཟེར་ལབ་དེ་དང་འདི་འདྲའི་མང་པོ་ཅིག་རྒྱལ་སྤྱིའི་ཐོག་ལ་འགྲོ་དེ་འདི་ང་ཚོ་གི་དཔེར་ན་སྨན་རི་ནས་ཁྲི་གཡུང་དྲུང་། འོ་དེ་ཚོ་མང་པོ་ཅིག་ཁོ་རང་ཕྱི་ལོགས་ལ་འགྲོ་འདི་འདྲ་བྱས་ནས། ད་ཅིག་ནམ་རྒྱུན་གྱི་ཚོགས་འདུ་ཡིན་ན་རེད། ག་རེ་ཡིན་ཐོག་ལ་ནས་མཉམ་ཞུགས་བྱེད་མཁན་ད་མང་ཆེ་ཤོས་འདི་འདྲའི་གྲས་རེད། དེ་ནས་བོད་འདྲ་ཟེར་ན་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་རེད། དེ་ནས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་དེ་ཚོ་དགེ་རྒན་མང་པོ་ཅིག་འདུག་ད་འདི་ངས་རེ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 ་བྱས་མིང་མ་བགྲངས་ན་འགྲིག་གི་འདུག་ད་དེ་ནས་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་དངོས་གནས་ཀྱི་བོད་པ་ན་གཞོན་གྱི་བོན་པོ་ཡིན་མིན་ལ་མ་ལྟོས་པ་བྱས་ནས། བོན་པོའི་རིག་གཞུང་འདི་བོད་པ་རང་གི་རྦད་དེ་ས་དར་རྡོ་དར་གྱི་རིག་གཞུང་དེ་རེད། དཔེར་ན་རྒྱ་གར་གྱི་སངས་རྒྱས་ཆོས་ལུགས་ཀྱི་རིག་གཞུང་འདི་བོད་ལ་མ་དར་གོང་ལ་བོད་པའི་རིག་གཞུང་ངོ་མ་དེ་བོན་པོའི་གཞུང་ལུགས་འདི་རེད་ཟེར། འདི་འདྲ་ཅིག་དངོས་གནས་བྱས་ན་གོ་རྟོགས་འདི་སྔས་མ་ནས་ཡོང་དགོས་ཡ་ཅིག་རེད། ཡིན་ནའང་གོ་རྟོགས་འདི་སྔས་མ་ནས་ཡོང་གི་མི་འདུག་ད་ཅིག་དེང་སང་ཅིག་ད་ཉེ་བའི་ལོ་10་15་དེ་འདྲ་ཅིག་ནས་ཅིག་ཤུགས་ཆེ་རེད། དེ་འདྲ་འགྲོ་གི་འདུག་ཨ་ནི་རིན་པོ་ཆེ་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་པའི་ན་གཞོན། ལྷག་པར་དུ་ན་གཞོན་ཚོ་འདི་འདྲ་གི་ཅིག་གོ་རྟོགས་གསར་བ་ཅིག་དང་ལྟ་སྟངས་གསར་བ་ཅིག་ཡོང་གི་ཡོད་པ་འདི་ཅིག་རྒྱུ་རྐྱེན་དེ་ག་བ་ག་བ་ཐུག་ཡོད་རེད་དགོངས་ཀྱི་འདུག་ད་དེ་མང་ཆེ་ཤོས་དེ་ཨ་ནི་འདི་ཡིན་གྱི་རེད་བསམ་གི་འདུག་ཉི་མ་དེ་ང་ཚོ་མཁས་དབང་བཀྲ་ཤིས་ཚེ་རིང་གིས་གསུངས་པ་ནང་བཞིན། ང་ཚོ་གི་ལོ་རྒྱུས་དེ་ཕུགས་རིང་པོ་ཅིག་བྱེད་དགོས་ཀྱི་དེ། ཕུགས་རིང་པོ་དེ་ད་ག་ཚད་ཅིག་ལྟ་བ་ན་བོན་པོ་གི་ད་དཔེ་ཆ་དང་བོན་པོ་ཤོག་ཚད་ཅིག་ཞིབ་འཇུག་བྱས་ན། ད་ང་ཚོ་ཏོག་ཙམ་ཕུགས་རིང་པོ་འགྲོ་ཐུབ་པ་དང་། དེ་མིན་ནས་ང་ཚོ་གི་ད་ཅིག་བོད་པ་དེ་ཅིག་སྤྲེའུ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ལས་བྱུང་བ་ལ་དེ་ང་ཚོ་དེ་ཐུང་ཐུང་འདྲ་ཅིག་ད་དེ་འཛམ་གླིང་རྒྱལ་ཁབ་གཞན་པ་རྒྱ་དཀར་ནག་རེད། དེ་ཚོ་ཚང་མ་ལ་དེ་ང་ཚོ་ཅིག་རིག་གཞུང་དེ་གཏིང་ཟབ་པོ་དང་འདྲ་མཉམ་ཅིག་འགྲོ་ཐུབ་དགོས་ལ། དང་པོ་བོན་པོ་ལ་བསམ་བློ་བཏང་དགོས་བསམ་པའི་བསམ་བློ་འདི་འདྲས་ཅིག་ཐོག་ནས་ད་བོན་པོ་ལ་ཞིབ་འཇུག་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ད་རྒྱ་གར་གྱི་སངས་རྒྱས་ཆོས་ལུགས་བོད་ལ་དར་བའི་སྐབས་དེ་ལ། ད་བོད་ཀྱི་རིག་གཞུང་གཉིས་ཀྱི་འཐབ་རྩོད་དེའི་བར་ནས་མཐའ་མ་རྦད་དེ་ད་ཅིག་བོན་པོའི་ཆོས་རིག་གཞུང་དེ་རྦད་དེ་བོད་ནས་ཅིག་ཉམས་པ་བཟོ་འདྲ་དེ་འདྲ་འདྲ་ཅིག་ད་དབུས་ཡོངས་ནས་མ་ཉམས་པ་ཡིན་ན་དབུས་ནས་ཉམས་པ་བཟོ་འདྲ་དེ་འདྲ་འདྲ་ཅིག་རེད། ཅིག་ད་ཉམས་པའི་སྐབས་དེ་ཅིག་སྔས་མ་ཡོད་པའི་ལོ་རྒྱུས་ར་དེ་ཚོ་བོན་པོའི་རྦད་དེ་དེ་ཚོ་ག་ཚོད་ཙམ་རྩ་བརླག་ཕྱིན་ཡོད་རེད། ད་བོན་པོའི་གཞུང་ལུགས་འདི་དངོས་གནས་བོད་པའི་ལོ་རྒྱུས་དང་ད་ཅིག་རིག་གཞུང་མ་ལག་ཆ་ཚང་ཚང་བ་འདི་ཚོ་ཅིག་ལོ་རྒྱུས་ཀྱི་ལོ་ག་ཚོད་ཀྱི་དེ་ལོ་ག་ཚོད་ཀྱི་རྦད་དེ་ལོ་རྒྱུས་ར་ཡིག་ཆ་ར་དེ་ཚོ་ད་ལྟ་ལྷག་ཡོད་རེད། ད་དཔེར་ན་བོན་པོའི་གཞུང་གི་ནང་གི་རྦད་དེ་ལོ་རྒྱུས་ར་དེ་འདྲ་ཐོག་ནས་རྙིང་ཤོས་ཅིག་འཛིན་དགོས་ན་ག་བ་ག་བ་ཅིག་དེ་ཚོ་ག་བ་ག་བ་བརྩི་དགོས་ཀྱི་རེད། ད་སྤྱིར་བཏང་གི་ག་ཟེར་ནས་དེ་ལ་ཅིག་ཉི་མ་ད་ཅིག་རྒྱལ་རབས་དང་ལོ་རྒྱུས་མང་པོ་ཅིག་ནང་ལྟ་བ་ཡིན་ན་ཅིག་དང་པོ་ད་ཅིག་དར་རྒུད་མང་པོ་ཅིག་བྱུང་ནས་རྗེས་ནས་ད་ད་ལྟ་ནས་དེ་ཅིག་དེ་ག་ལ་ང་ཚོ་དཔེ་ཆ་མང་པོ་ཅིག་གཏེར་ནས་བཏོན་པ་ལ་ནི་ད་གཏེར་ནས་བཏོན་མཁན་བཏོན་པ་དང་། ཁ་ཤས་ཅིག་ད་ཅིག་གཏེར་ལ་མ་སོང་ནས་ཡང་ལྷག་བསྡད་པ་དང་། དེ་ཚོའི་ཐོག་ནས་ད་ཅིག་ང་ཚོ་སྤྱིར་བཏང་གི་བཤད་སྟངས་བྱས་ན། ད་སྟོན་པ་གཤེན་རབ་ནས་ག་ཟེར་ནས་སྐུ་སྐྱེ་བ་བཞེས་ནས་མི་ལོ་14000་འགྲོ་རེད་ལ། དེ་ད་དེ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བཤད་སྟངས་རེད། ད་ཚན་རིག་དང་རིག་ཁོ་རང་ཞིབ་འཇུག་པ་གི་བཤད་སྟངས་ཡིན་ན། ད་ཁོ་རང་ཚོ་གི་སོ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 ་གི་ཡང་བཤད་སྟངས་ཅིག་དང་འདྲ་སྟངས་ཅིག་ཡོད་རེད། ང་ཚོ་ཆོས་ལུགས་པ་ཅིག་ཡིན་དུས་ཆོས་ལུགས་ཀྱི་ཡིད་ཆེས་བྱེད་སྟངས་དེ་འདྲ་ཅིག་ཐོག་ནས་དེ་འདྲ་ཅིག་ལ་ད་མི་ལོ་14000་ནས་མར་བྱུང་བསྡད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་དེ་ནས་སྔས་མ་ང་རྡ་རམ་ས་ལ་ཡོད་དུས་ང་འཇར་མན་གྱི་མཁས་པ་ཅིག་ག་ཐུག་སོང་། ཁྱེད་རང་ག་རེ་བྱེད་ཀྱི་ཡོད། ད་ངས་བོན་གྱི་གཞུང་རིག་གཞུང་དེ་ཞིབ་འཇུག་བྱེད་ཀྱི་ཡོད་ཟེར། ཞིབ་འཇུག་བྱེད་ནས་ག་ཞིབ་འཇུག་བྱེད་ཡོད་ན་ཁྱེད་རང་ག་རེ་ག་རེ་རྙེད་ཀྱི་འདུག་ད་བོད་ལ་ད་བོད་ནང་སངས་རྒྱས་ཆོས་ལུགས་འདི་དར་ནས་བཟུང་བོན་ཆོས་རྦད་དེ་བོན་གྱི་རིག་གཞུང་འདི་ཉམས་ཆག་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཅིག་ད་རྦད་དེ་གནོན་ཤུགས་ར་དེ་འདྲ་འོག་ནས་བོན་གྱི་རྦད་དེ་ཅན་བསྒྱུར་བཅོས་ར་མ་སོང་ན་དགའ་རོགས་ཅིག་བཏང་དགོས་ཐུག་ཡོད་རེད། དེ་འདྲ་མཁས་པ་བཤད་མཁན་མང་པོ་ཅིག་ཡོང་གི་འདུག་དེ་ཁྱེད་རང་གིས་ག་རེ་ག་རེ་རྙེད་སོང་། དེ་ཁྱེད་རང་གིས་ཞིབ་འཇུག་དེ་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་ཟེར་ན། ཁྱེད་རང་སྐད་ཆ་དེ་བདེན་པ་རེད། ད་ལྟ་ཕན་ཆད་ལ་ང་བོན་གྱི་ཡིག་ཆ་ནང་ནས་དངོས་གནས་ཅིག་ཡོད་པ་བོན་པོའི་ཡིག་ཆ་རྙིང་ཤོས་དེ་དུས་རབས་11་པ་གི་དེ་མ་གཏོགས་ང་ད་ལྟ་རྙེད་ཀྱི་མི་འདུག་ཟེར་ཁོ་རང་གིས་དེ་ཟེར་གྱི་འདུག་གཅིག་བཏང་ན་ཁོ་རང་གིས་མ་མཐོང་བ་མང་པོ་ཅིག་ཡོད་ཀྱི་རེད། ད་ཡོངས་གྲགས་ཀྱི་དུས་རབས་ཀྱི་ཆ་ནས་བརྩིས་པ་ན་བོན་པོ་དཔེ་ཆ་རྙིང་ཤོས་དེ་དུས་རབས་ག་ཚོད་ཅིག་གི་དེ་ད་ལྟ་ད་ལྷག་ཡོད་རེད། ད་དེ་ངས་གསལ་བོ་ཅིག་ཞུ་ཐུབ་ཀྱི་མི་འདུག་ད་ལྟ་ངས་དེ་འདིའི་ཐོག་ལ་ནས་ག་ཟེར་ནས་དུས་རབས་ག་ཚོད་ག་ཚོད་ཅིག་ཐོག་ནས་ཡིན་ན། སྤྱིར་བཏང་གི་ད་ང་ཚོ་གཙོ་བོ་དེ་ བོན་པོ་དེ་དུས་རབས་བདུན་པ་དེ་ཚོ་ནང་ལ་ད་དཀའ་ལས་ཁག་ཡ་དང་དེ་ཚོའི་ལོ་རྒྱུས་མང་པོ་ཅིག་གསུང་ཡ་འདུག་བ། དེ་འདྲ་ཅིག་དེ་ག་ལ་ཡང་དངོས་གནས་ཀྱི་ཅིག་ཡིག་ཆ་ཤོག་ལྷེ་ཅིག་དེ་དུས་རབས་དང་པོ་གི་ཁ་སུ་ཡིག་ཆ་རེད་ན་ཤོག་ལྷེ་སྟེང་འོང་རྒྱུ་ཡོད་དེ་ཚོ་ཐོག་ལ་ད་ལྟ་བསམ་བློ་འདྲ་བཏང་ཐུབ་མ་སོང་། ལགས་སོ། ད་དེ་ནས་ཅིག་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཅིག་བོན་པོའི་རིག་གཞུང་ལ་བོད་པའི་རིག་གཞུང་རེད་མ་གཏོགས་ཅིག་བོད་པ་སྤྱི་ཡོངས་ཀྱི་མིན་པ་བཟོ་འདྲ་ཅིག་རྩ་ནས་མ་རེད། ཡིན་པ་ཡིན་ན་ད་ཅིག་བོན་པོའི་རིག་གཞུང་དེ་སྲུང་སྐྱོབ་བྱས་པ་ཡིན་ན་བོད་པའི་རིག་གཞུང་སྲུང་སྐྱོབ་བྱས་པ་རེད། ཅིག་ད་མ་འོངས་པ་མི་རབས་གཞོན་པ་ར་དེ་ཚོ་ཅིག་བོན་པོའི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་ལ་ཅིག་བསམ་བློ་བཏང་སྟངས་ཡིན་ན་རེད། ཉམས་ཞིབ་བྱེད་སྟངས་ཡིན་ན་རེད། དེ་ཚོ་ཅིག་རྣམ་པ་ཚོ་ངོས་ནས་ཅིག་འབོད་སྐུལ་ཡིན་ན་རེད། རེ་བ་ཡིན་ན་དེ་ག་རེ་ག་རེ་ཡིན། ད་གཙོ་བོ་དེ་ང་ཚོ་གི་བློ་གཟུ་བོར་གནས་པའི་ཐོག་ནས། ད་ཅིག་ཞིབ་འཇུག་ཚད་དང་ལྡན་པ། ད་ཅིག་ངའི་བླ་མ་གི་གསུངས་བཞག་མ་ཡིན་པ། ངའི་གི་ཅིག་གི་པཎ་ཆ་གི་གསུངས་བཞག་མ་ཡིན་པ་ཐོག་ནས་བློ་གཟུ་བོར་གནས་པའི་ཐོག་ནས་ད་ཞིབ་འཇུག་བྱས་ནས་དངོས་གནས་བྱས་ནས་ག་ཚོད་འགྲོ་ཐུབ་ཀྱི་འདུག་བསམ་ནས། ད་ཅིག་གཙོ་བོ་དེ་བློ་གཟུ་བོར་གནས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག། ད་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་བོད་ནང་ལོགས་ཀྱི་བོད་པའི་སྤྱི་ཚོགས་ཡིན་ན་རེད། ཅིག་ད་རྒྱ་ནག་གི་དབང་སྒྱུར་ན་བོད་པ་ཚོ་འཚོ་བ་ག་འདྲ་སྐྱེལ་གི་ཡོད་མེད་དེ་རྦད་དེ་དངོས་སུ་མྱོང་ཡོད་རེད། དེ་ནས་བཙན་བྱོལ་སྤྱི་ཚོགས་ནང་ཅིག་ད་དངོས་སུ་མྱོང་ཅིག་ཚང་མ་ཅིག་བོད་ཕྱི་ནང་གཉིས་ཀ་རྦད་དེ་གཟིགས་མྱོང་ཡོད་རེད། ཅིག་སྤྱི་ཡོངས་ཀྱི་ཆ་ནས་དུ་བོད་ཕྱི་ནང་གཉིས་ཆ་ག་བའི་བོད་པའི་གནས་སྟངས་དེ་ག་འདྲ་འདྲ་བྱས་གཟིགས་ཀྱི་འདུག། ད་བོད་ཕྱི་ནང་གི་གནས་སྟངས་དེ་ཏོག་ཙམ་ད་ལྟ་བོད་མི་རིགས་ཀྱི་ད་ཅིག་གཞོན་སྐྱེས་ཡིན་ན་རེད། དེ་ཚོ་ཚང་མ་དེ་ཅིག་སེམས་ཤུགས་ཆེན་པོ་དང་ཅིག་ལ་རྒྱ་ཆེན་པོ། དེ་སོ་སོ་གི་ད་ཅིག་སྐད་དང་རིག་གཞུང་ལ་དོ་སྣང་བྱེད་བདེ་བ་འདྲ་ཟེར། ད་དེ་བོད་ནང་ལོགས་ལ་ད་བོད་གཞོན་སྐྱེས་མང་པོ་ཅིག་དེ་འདྲའི་ཐོག་ལ་ནས་དེ་དཔེ་ཤུགས་རྒྱག་གི་འདུག་བསམ་སོང་འདུག། ད་ང་ཚོ་བོད་ཕྱི་ལོགས་ནས་འདྲ་ཟེར་ཡིན་ན་ཡང་། བོད་པའི་གི་གནས་སྟངས་དེ་ད་ལྟ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་གི་ད་རིས་སུ་མ་ཆད་པའི་སྐྱེས་ཆེན་མང་པོ་ཅིག་གི་དཀའ་ལས་ལ་བརྟེན་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ད་ཡག་ཐག་ཆོད་ཅིག་ད་བོད་པའི་གི་ག་རེ་ཟེར་ནས་ལ་རྒྱ་ལབ་ན་རེད། སེམས་ཤུགས་ཡིན་ན་རེད། གང་ལ་གང་འཚམ་ཅིག་ཡོད་བསྡད་པ་རེད། དེ་ཡིན་ད་མ་འོངས་པ་ཡིན་ན་ང་ཚོ་མུ་མཐུད་ནས་དེ་ད་ཉར་ར་དང་། མུ་མཐུད་ནས་རྒྱུན་སྐྱོང་བྱེད་ཐུབ་ན་ཡག་པོ་འདུག་བསམ་ས་འདུག། ད་དེ་ནས་རིན་པོ་ཆེས་གསུངས་པ་ནང་བཞིན་བོད་པའི་གནས་སྟངས་དེ་ད་ཧ་ལས་པའི་ཅིག་ད་ཛ་དྲག་པོ་ཅིག་དང་ད་དུས་ཚོད་མི་རབས་འགྱུར་འགྲོ་གི་འདུག། དེ་ནས་ད་རྒྱལ་བ་རིན་པོ་ཆེ་ཡིན་ན་ཅིག་དགུང་ལོ་ད་བགྲེས་པོ་ཕེབས་ཡོང་གི་འདུག། ཅིག་ད་མི་རབས་གསར་པ་ཚོ་གི་ཅིག་མུ་མཐུད་ནས་ཅིག་ད་བོད་དོན་འཐབ་རྩོད་ཡིན་ན་རེད། ཅིག་བོད་པའི་ཆོས་དང་རིག་གཞུང་ད་ཚང་མ་ད་ཅིག་ཆོས་གཡུང་དྲུང་བོན་དང་ད་བོད་དེ་ཆོས་བརྒྱུད་ཚང་མ་གི་སོ་སོ་བོད་དེ་རིག་གཞུང་ར་འདི་ཅིག་གཅེས་འཛིན་འདྲ་ཅིག་བྱེད་དགོས་ན་ད་རིག་པ་སྒྲིམ་དགོས་ས་དེ་གཙོ་བོ་དེ་ག་བ་ག་སྒྲིམ་དགོས་འདུག། མི་རབས་གསར་བ་ཚོ་ཅིག་དཀའ་ངལ་འཕྲད་པ་ཡིན་ན་ཅིག་རིན་པོ་ཆེ་ད་ཐུགས་འཚབ་ཡོང་ས་ར་ཅིག་ད་དེ་ཚོ་ཅིག་ཛ་དྲག་ཡ་དེ་རིན་པོ་ཆེ་གཙོ་བོ་དེ་ག་རེ་ག་རེ་གཟིགས། ད་གཙོ་བོ་དེ་འདི་ང་ཚོ་ད་སོ་སོ་སྐད་དང་ཡི་གེ་དེ་རེད། སྐད་དང་ཡི་གེ་དེ་ཉར་ཚགས་ཤིག་བསྡད་ན་མི་རིགས་དེ་གནས་ཀྱི་ཡོད་རེད། ད་མི་རབས་ག་ཚད་ཅིག་འགྲོ་བ་ན་སྐད་དང་ཡི་གེ་དེ་ཉམས་ཆག་འགྲོ་བ་ཡིན་ན་ད་མི་རིགས་དེ་ཁོ་རྫོགས་འགྲོ་གི་རེད། དེ་འདྲ་ཡིན་དུས་ག་ལ་ད་ལྟ་ཉེན་ཁ་ཚ་ཤོས་ཅིག་ང་ཚོ་ག་རེ་ཟེར་ནས་ད་ཕྱི་ལོགས་ནས་བོད་ཕྱི་ལོགས་ནས་ད་ཅིག་སྐྱེ་འོང་རྒྱུ་ཡིན་ན་ཕྱི་རྒྱལ་གྱི་སྐད་དང་འདི་ཚོ་ཐོག་ལ་ཞེན་ཤུགས། བོད་ནང་ལོགས་ན་ན་ད་རྒྱ་མི་གི་སྐད་དང་རྒྱ་ཡིག་ཐོག་ལ་ནས་ཞེན་ཤུགས་ནས་དེ་བོད་པ་ཏོག་ཙམ་ནམ་ཆུང་ཤོར་འགྲོ་མེད་འགྲོ་བསམ་གྱི་འདུག། དེ་ཤོར་སོང་ན་ང་ཚོ་ད་ཉེན་ཚབས་ཆེ་ཤོས་དེ་དེ་ནས་ད་མི་རིགས་དེ་བརླག་ཡའི་ཉེན་ཁ་དེ་འདི་འདྲའི་གི་སྐད་དང་ཡི་གེ་གཉིས་ཀྱི་ཐོག་ནས་ད་མི་རིགས་དེ་ངོས་ཟིན་ཐུབ་གི་མ་རེད། ད་ཆས་གོས་དང་འདི་ཚོ་ད་དགོས་གི་རེད། དེ་འདི་ཚོ་ད་ཡན་ལག་དང་བྱེ་བྲག་པ་ཅིག་རེད། གཙོ་བོ་དེ་སྐད་དང་ཡི་གེ་དེ་ང་ཚོ་ད་ཅིག་རྒྱུན་འཛིན་བྱེད་འདུག་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག། ད་དེ་ནས་ངའི་དྲི་བ་མཐའ་མ་དེ་རིན་པོ་ཆེ་ད་ཅིག་བོད་ཕྱི་ནང་གཉིས་ཀྱི་ཅིག་ད་བོན་པོ་ཚོ་གཙོ་བོ་བྱས་ཅིག་བོད་པ་ཡོངས་རྫོགས་ནས་ཡང་སྨན་རིའི་ཁྲི་འཛིན་34་པའི་མཚན་ཐོག་ནས་ད་ནི་ཅིག་བཀའ་སློབ་ཅིག་གནང་རོགས། འོ་ལགས་སོ། ད་མི་ཚེ་བཀའ་སློབ་ལ་ནི་ད་ཞུ་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་ད་ངའི་ངོས་ནས་མི་ཚེ་ཅིག་ད་ལབ་ཏུ་ལོས་ཡ་ལ་ན་རེད། གཙོ་བོ་དེ་ང་རང་ཚོ་ད་ཅིག་བོད་པ་མང་པོ་ཅིག་དཀའ་ངལ་འཕྲད། རྒྱ་གར་ལ་བཙན་བྱོལ་ལ་བཅར་ཅིག་འདི་འདྲ་བྱེད་དུས་ག་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཐུགས་རྗེ་དེ་ནས་ད་ལྟ་བར་དུ་ཚོ་ང་ཚོ་ད་མཐུན་སྒྲིལ་ཡིན་ན་རེད། མཐུན་ལམ་ཡག་ཐག་ཆོད་བྱུང་བསྡད་རེད། ཆོལ་ཁ་ཡིན་ན་རེད། ཆོས་ལུགས་ཡིན་ན་རེད། མཐུན་སྒྲིལ་ཡག་ཐག་ཆོད་བྱུང་བསྡད་རེད། ད་ང་རང་ཚོ་གཙོ་བོ་དེ་དེ་ཚོ་གཉན་འཕྲང་ཅིག་གི་སྒང་ལ་སླེབས་བསྡད་དུས་ག་ལ་ཚང་མས་གི་ད་ངས་གོང་དུ་ཞུ་བ་ནང་བཞིན་གི་ སྐད་དང་ཡི་གེ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་བོད་ཀྱི་རིག་གཞུང་དེ་ད་མ་ཉམས་གོང་འཕེལ་ཉམས་པ་སོགས་ཅིག་བྱེད་དགོས་དེ་ང་རང་ཚོ་ཚང་མ་མི་རེ་རེ་མི་རེ་ངོ་རེ་ནས་འགན་འཁྲི་འཕྲད་དེ་དེ་ང་རང་ཚང་མ་གི་ཅིག་འདི་ཡང་ཐོག་ནས་ལས་བྱེད་ཁ་ཤས་ཀྱིས་བྱེད་ཡ་རེད། འདི་ཁོ་རང་གི་ལས་འགན་རེད། ང་ཚོ་ཚང་མ་ལ་འགན་མེད་རེད་མ་བསམ་པ་བྱས་ནས་བོད་པ་མི་རེ་ངོ་རེ་བོད་པ་མི་ཡིན་ཚད་ཐམས་ཅད་ཀྱིས་འདི་འགན་འཁུར་དགོས་དེ་གལ་ཆེན་པོ་རེད་བསམ། ཆོས་དང་རིག་གཞུང་ཡིན་ན་ད་ལྷག་པར་དུ་ད་ལྟ་ཕ་མ་རྣམས་ཀྱིས་སོ་སོ་ཕྲུ་གུ་ཡིན་ན་རེད། ས་ཆ་ག་ལ་ནས་བསྡད་ན་རེད། དེ་ལ་བོད་ཀྱི་སྐད་ཡིག་དང་སྐད་དང་ཡི་གེ་དེ་ཅིག་ལབ་ཐུབ་ཡ་དང་བོད་ཀྱི་གོམས་སྲོལ་དེ་མ་ཉམས་པ་བྱེད་ཐུབ་ཡ་དེ་ཕ་མའི་ལས་འགན་ཡིན་དུས་ག་ལ་ཕ་མ་རྣམས་ཀྱིས་ཡིན་ནས་དེ་ཚོ་འགན་འཁྱེར་ནས་ང་ཚོ་ད་ཅིག་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ག་རེ་ཡིན་ན་དེ་མི་རབས་རྗེས་མ་ལ་རྩིས་སྤྲོད་ཡག་ཐག་ཆོད་ཅིག་མི་རབས་རྗེས་མ་གི་ཡང་ཁོ་རང་རྗེས་མ་རྗེས་མ་ལ་རྩིས་སྤྲོད་བྱེད་པ་ན་ང་ཚོ་དེ་ད་ཅིག་མི་རབས་དང་མི་རབས་འདི་འདྲས་བྱས་ནས་ང་ཚོ་གི་བོད་ཀྱི་རིག་གཞུང་དེ་ཉམས་ཆག་འགྲོ་གི་མ་རེད་བསམ་གི་འདུག་འོ་ལགས་སོ། འདི་ལྷག་ཅིག་ང་བཤད་ཡ་མེད། ཐུགས་རྗེ་གནང་།